བཀྲ་ཤིས་བདེ་ལེགས། ཨ་ནི་ད་ཁ་སང་འདི་བ་ལ་ཡ་ངེད་ཀྱི་ངོ་ཤེས་པ་ཁ་ཤས་ཤིག་གིས་ཕེ་སི་བུག་གི་ནང་ལོགས་ལ་ངོ་དེབ་བརྒྱུད་ནས་ཨ་ནི་ང་ལ་ཡ་ཨ་ནི་མེ་སེ་ཇི་འདྲ་བོ་ཞིག་སླེབས་ནས། ཨ་ནི་སྐུ་མཁྱེན་པད་མ་དང་ལྷ་མོའི་ཐབ་ཚང་གི་སྐུ་མཁྱེན་ང་ཚོ་ལ་བྱུང་ན་ཀེག་ཅིག་བཟོ་རོགས་བྱེད་དང་ལབ་ནས་ཨ་ནི་འདྲ་བོ་ཞིག་མེ་སེ་ཇི་སླེབས་སོང་། ཨ་ནི་ད་དེ་རིང་ངེད་ཀྱི་དེ་ལ་ཡ་ཨ་ནི་ཀེག་ཅིག་བཟོ་ཡས་ཀྱི་ཨ་ནི་ད་དང་པོ་དེ་ལ་དེ་རིང་དང་པོ་དེ་ལ་ཡ་ངེད་ཀྱི་ད་ལྟ་དེ་པེ་ཀིང་ཅིག་ཀེག་པེ་ཀིང་ཡོད་རྒྱུ་ཞིག་ཉོས་ཡིན། ཨ་ནི་ད་ལྟ་དེ་འདི་བཟོས། ཨ་ནི་འདི་རྗེས་ལ་ཡ་ཨ་ནི་མར་རྗེས་དེ་ལ་ཨ་ནི་ངེད་ཀྱི་འདི་བེ་སིག་ཁོ་རང་ནས་བེ་སིག་ཁོ་རང་ནས་ག་འདྲ་བཟོ་དགོས་ཡོད་མེད་དེ་ངས་ཞུ་གི་ཡིན། ད་ད་ལྟ་འདི་དཔེ་བཞག་པ་ཡིན་ན་དེ་ལ་ཡ་ངེད་ཀྱི་དེ་ཀེག་འདི་འདྲ་ཅིག་པེ་ཀིང་ཡོད་རྒྱུ་ཅིག་ངས་ད་ལྟ་འདི་ཚོང་ཁང་ནས་ཉོས་ཡིན། འདི་ག་འདྲ་བཟོ་དགོས་ཡོད་མེད་དེ་ཏིས་དེ་ལས་སླ་མདོག་ཁ་པོ་ཞིག་འདུག་ད་འདི་བཟོ་ཡ་ལ་ཡ་དང་པོ་དེ་འདི་ཉོས་པ་ཙམ་གྱིས་འགྲིག་གི་མ་རེད་བ། འདི་ཉོས་ཀེག་ག་འདྲ་བྱས་ནས་འགྲིག་གི་རེད། ད་ག་འདྲ་ཞིག་ཀེག་ཉོས་པ་ཡིན་ནའི་གི་ད་ཉོས་པ་ཙམ་གྱིས་འགྲིག་གི་མ་རེད། ཉོས་ཚར་བའི་རྗེས་ལ་ཡ་ཨ་ནི་གལ་ཆེ་ཤོས་དེ་ག་རེ་ཞིག་ལབ་ན། དང་པོ་འདི་ཉོ་དུས་ག་ནས་ཨ་ནི་འདི་ཉོས་ཚར་བའི་རྗེས་ལ་ཡ་ཨ་ནི་དཔེ་བཞག་ན་འདི་པེ་ཀིང་འདི་སྒང་ལ་ཡིན་གཅིག་མིན་གཅིག་ལྟ་དགོས་རེད། དཔེ་བཞག་ན་དེ་ལ་འགྲོ་ག་བྲིས་བཞག་ལབ་ན། ཨ་ནི་པེ་ཀིང་འདིའི་ནང་ལོགས་ལ་ཨ་ནི་ད་ལྟ་ད་བེག་བྱས་ཀེག་གི་ཟ་ཆས་དེ་ཚོ་ཡོད་རེད། འདི་ནང་ལོགས་ལ། སྐམ་པོ་ད་གྲོ་ཞིབ་དང་དེ་ཚོ་ཚང་མ་འདི་ནང་མིག་སི་བྱས་ཚར་ནས་ཡོད་རེད། ཨ་ནི་འདི་མཉམ་དུ་ལ་ཡ་ནི་བེག་བྱས་ཀྱི་ནི་ཤོག་གུ་བྱས་འདི་ནང་ཡོད་རེད་ལབ་བྲིས་ཤག་ཨ་ནི་ད་དེ་ལ་ཡ་ནི་ཁྱེད་རང་ལ་ད་ཁྱེད་རང་གི་ག་རེ་ཁྱེད་རང་ལ་ག་རེ་དགོས་རེད། ཁྱེད་རང་གི་ག་རེ་གྲ་སྒྲིག་བྱེད་དགོས་རེད་ལབ་བྲིས་ཤག་དཔེ་བཞག་པ་ཡིན་ན་དེ་ལ་གསལ་པོ་ཞེ་དྲག་མི་འདུག་ཨ་ནི་འདི་རྗེས་ལ་འདུག་སེ་ལྟ་ན། ད་ང་ལ་ངེད་ཀྱི་གྲ་སྒྲིག་བྱས་དེ་ག་རེ་ཞེ་ལབ་ན། ད་ང་ལ་ག་རེ་དགོས་འདུག་ལབ་ན་ཐོད་པའི་ཨ་ནི་དེ་ལ་ཡ་དཔེ་བཞག་ན་འདི་པེ་ཀིང་འདིའི་ནང་ལོགས་ལ་ཡ་ཟ་ཆས་འདི་ལ་དཔག་པའི་ཚད་ངེད་དེ་མར་ག་རམ་150་གཅིག་བྱས། ཨ་ནི་སྒོ་ང་གསུམ་བྱས། སྒོ་ང་གཅིག་ལ་ཡ་ག་རམ་50་གི་ཚད་དུ་རེད་ཤག་ཨ་ནི་དེ་ལ་ཆུ་ཌེ་སི་ལི་ཊར་ཕྱེད་ཀ་ཅིག་དགོས་འདུག་ཌེ་སི་ལི་ཊར་ཕྱེད་ཀ་ལབ་ན་ག་རམ་50། ཨ་ནི་འདི་འདྲ་ཞིག་འདི་ང་གི་འདི་འདྲ་དགོས་འདུག་ངས་གྲ་སྒྲིག་འདི་བྱེད་དགོས་འདུག་ད་འདི་མཉམ་དུ་ལ་ཡ་ཨ་ནི་འདི་འོག་དེ་ལ་ཡ་ག་རེ་བྲིས་འདུག་ལབ་ན། ཨ་ནི་བཟོ་ཡ་དང་གྲ་སྒྲིག་བྱེད་ཡ་གི་དུས་ཚོད་ལབ་ནས་བྲིས་ཤག་ཨ་ནི་གྲ་སྒྲིག་བྱེད་ཡ་གི་དུས་ཚོད་འདི་སྐར་མ་10་རེད་ཤག་ཨ་ནི་བེག་བྱེད་ཡ་གི་དུས་ཚོད་འདི་ལ་སྐར་མ་60་རེད་ཤག་འདི་འདྲ་བྱས། ད་ག་འདྲས་སེ་བཟོ་དགོས་ཡོད་མེད་འདི་དེ་ལ་ཡ་བྲིས་ཤག་དཔེ་བཞག་ན་དེ་ལ་ཡ་ཨ་ནི་དང་པོ་གལ་ཆེ་ཤོས་འདི་ག་རེ་ཤག་ལབ་ན། བེག་ཕ་གི་བེག་ཨོ་ཝན་འདི། བེག་བྱེད་ཡ་གི་ཕ་གི་ཨོ་ཝན་འདི་ཡིན་གཅིག་མིན་གཅིག་སྔོན་ནས་གྲ་སྒྲིག་བྱས་ནས་ཨོན་བྱས་ནས་བཞག་དགོས་རེད། བརྒྱ་ཆ་180་གི་ཚད་བྱས་ནས་བཞག་དགོས་རེད་ཟེར་བྲིས་ཤག་ཨ་ནི་འདི་རྗེས་བྱས་ཚར་བའི་རྗེས་ལ་ཡ་ཨ་ནི་ནས་ཞོ་མཉམ་དུ་ཨ་ནི་འདི་ནང་ལོགས་ལ་ཡ་ད། འདི་ནང་ལོགས་ལ་ཡ་བསྡད་འདུག་འདི་བྱས་འདི་ཡ་འདི་མཉམ་དུ་འདི་དང་ཨ་ནི་མར་བྱས་ཆུ་བྱས་སྒོ་ང་དེ་ཚོ་གྲ་སྒྲིག་བྱས་ནས་འདི་མཉམ་དུ་མིག་སི་བྱེད་ལ་བཞག་ཨ་འདི་མིག་སི་བྱས་ཚར་བའི་རྗེས་ལ་ཨ་ནི་ག་བྲིས་ཤག་ལབ་ན། ཨ་ནི་བྱུང་ན་མིག་སར་གྱི་བྱས་ཡོད་ན། མིག་སར་གྱི་ད་ལས་སླ་བྱས་མིག་སར་བྱས་ཡོད་ན་མིག་སར་གྱི་བྱས། ད་གལ་སྲིད་མིག་སར་གྱི་བྱས་མེད་ན། ཨ་ནི་སོ་སོ་འདི་འདྲས་ཅིག་མིག་སི་བྱས་ནས་འགྲིག་གི་ཤག་ད་འདི་འདྲས་བྱས་པ་ཡིན་ན་ཨ་ནི་དེ་ལ་ག་བྲིས་ཤག་ལབ་ན། འདི་གི་བྱས་པ་མིག་སར་འདི་གི་བྱས་པ་ཡིན་ན་ལག་པ་དཀྲུག་དཀྲུག་བཏང་ཡ་འདི་གི་བྱས་པ་ཡིན་ན། སྐར་མ་3་ཡིན་གཅིག་མིན་གཅིག་དཀྲུག་དཀྲུག་ཡག་པོ་བཏང་དགོས་རེད། ཁོ་ཀི་རིམ་ནང་བཞིན་ཡག་པོ་ཞིག་བཟོ་དགོས་རེད། དཔེ་ལྷབ་ལྷབ་ཡག་པོ་ཆགས་དགོས་རེད་ལབ་བྲིས་ཤག་ཨ་ནི་དེ་འདྲས་འདི་ངོ་འདི་འདྲས་རེད་ཤག་ད་ངས་འདི་དེ་ག་རང་ཁོ་ཚོས་དེ་ལབ་སྐྱོར་འདི་ལ་དཔག་པའི་ངས་དེ་ག་རང་ཨ་ནི་ཁ་ཐུག་ཞིག་བཟོ་གི་ཡིན། ཨ་ནི་ཁྱེད་རང་ཚོ་ངས་ཀྱི་དེ་ནས་མ་ཁ་ཐུག་བཟོས་བཞག་གི་ཡིན། ཨ་ནི་ངས་ད་དེ་ལ་ཡ་ཨ་ནི་དང་པོ་དེ་ལ་མར་དེ་བྱས། མར་དེ་ཡོད་ཚར་བའི་རྗེས་ལ་ཡ་སྒོ་ང་དེ་བྱས། ཨ་ནི་སྒོ་ང་མཉམ་དུ་ལ་ཨ་ནི་རང་བཞིན་ཆུ་དེ་ཏིས་བྱས། ཨ་ནི་དེ་མཉམ་དུ་ལ་ཡ་ཨ་ནི་ད་ཅི་ངེད་ཀྱི་དེ་ལ་པེ་ཀིང་དེ་ནང་ལ་ཡོད་པའི་གི་ཨ་ནི་རྫས་སྣ་དེ་ཚོ་བྱས། ཨ་ནི་དེ་ཚོ་ཚང་མ་ངས་དཀྲུག་དཀྲུག་ཡག་པོ་བྱས་བཏང་ནས་ཨ་ནི་ད་ལྟ་ངས་དེ་ལ་ཡ་དཀྲུག་དཀྲུག་བཏང་ཡ་དེ་ད་ལྟ་ང་ཚོ་མི་དཀྱུས་མ་ཞིག་ད་མི་ནོར་མལ་ནང་རང་བཞིན་དཀྱུས་མ་ཅིག་གི་བེད་སྤྱོད་བྱེད་ཡ་ཡོད་རྒྱུ་གི་ད་འདི་འདྲ་བོ་བྱས་ནས་ངས་ལག་པས་ཀྱི་ཨ་ནི་དཀྲུག་དཀྲུག་བཏང་ཡ་འདི་གི་བེད་སྤྱོད་བྱས་ཡོད། དེ་འདྲ་ཡིན་དུས་འདི་ངས་སྐར་མ་3་ཉུང་མཐའ་ལ་ཡ་དཀྲུག་དཀྲུག་ཡག་པོ་བཏང་། འདི་བཏང་ཚར་བའི་རྗེས་ལ་ཡ་ཨ་ནི་ངས་ད་ཅི་ཤོག་གུ་ཅིག་འདི་ཡ་སྐྲ་ཡ་གི་ཤོག་གུ་འདི་ངས་སྒྲིག་རྒྱུ་འདི་ནང་ལོགས་ལ་ཚང་མ་འདི་ནང་རྫས་སྣ་འདི་ནང་བླུགས། ཨ་ནི་ངས་འདི་ནས་ཡ་བེག་བྱས་ཡིན། ད་ངེད་ཀྱི་འདི་ཨ་ནི་ཤུགས་དེབ་ལ་ག་རེ་བྲིས་ཡོད་པ་དེ་ག་རང་ངེད་ཀྱིས་ཨ་ནི་འདི་འདྲ་བྱས་ནས་བཟོས། ཨ་ནི་ངས་སྐར་མ་3་སྤྲོ་པོ་བཏང་བྱས་ཚང་མ་མིག་སི་བྱས་ནས་ཨ་ནི་ངས་ད་ཚང་མ་འདི་ནང་བླུགས་ཚར་བ་ཡིན། ད་ངེད་ཀྱི་འདི་ཨ་ནི་བེག་བྱེད་ས་ནང་ལོགས་ལ་ཡ་ཨ་ནི་དེ་སྐར་མ་60་ལ་བྲིས་འདུག་ཨ། ངས་དང་པོ་སྐར་མ་45། 40་བར་བཞག་ཨ་ནི་འདི་རྗེས་ལ་ཡང་བསྐྱར་མུ་མཐུད་ནས་ནི་ག་འདྲ་ཆགས་ཀྱི་འདུག་ལྟ། ཡང་འདི་རྗེས་ལ་བཞག་དགོས་འདུག་མི་འདུག་ལྟ་གི་ཡིན། ཨ་ནི་ངས་འདི་བེ་ཀིང་བྱས་ཡིན། ཨོ་ད་ད་ད་སྐྲག་ད་སྐྲག་བཞིན་པ་རེད་ཤག་ད་ངས་ཀྱི་དེ་ལ་ཡ་མཐའ་མ་དེ་ལ་ཨ་ནི་ད་ཀེག་དེ་བཟོས་ཚར་བ་ཡིན། ཨ་ནི་འདི་ངས་ཧ་ལམ་ས་ད་སྐར་མ་50་ངེད་ཀྱི་ཨ་ནི་དེ་སྐྲག་ཡ་གི་དུས་ཚོད་ལ་འགོར་སོང་། ཡིན་ནའི་ངས་སྐར་མ་ཆུ་ཚོད་1་གང་ཚ་དེ་ལས་མེད། ངས་ཀྱི་དཀྱིལ་མ་དཀྱིལ་མ་ལ་ལྟ་གི་ལྟ་གི་བྱས་བྱས་ཨ་ནི་ཤུགས་ཆེན་པོ་ལྟ་གི་ལྟ་གི་བྱས་ཨ་ནི་སྐར་མ་50་ཙམ་ཞིག་འགོར་མ་སོང་། ཨ་ནི་ད་དེ་འདྲ་ཡིན་དུས་ག་ནས་ཨ་ནི་ངེད་ཀྱི་དེ་ལ་ཡ་ད་ངས་འདི་ཆེན་པོ་བྱས་མང་པོ་འདུག་ད་འདི་ངེད་ཀྱི་ཁ་ཅིག་གི་ལབ་ན་དང་པོ་ཆུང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 ་གཏུབ། ཨ་ནི་འདི་ཚང་མ་ཆུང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 ་གཏུབ་བྱས་ཨ་ནི་སོ་སོ་ཟ་ཡ་གི་ཚད་དེ་ཏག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 ་བཟོས། ཨ་ནི་འདི་གལ་ཆེ་ཤོས་འདི་ག་རེ་ལབ་ན་ཨ་ནི་འདི་འཕྲོ་བརླག་མ་འགྲོ་བའི་ཆེད་དུ་ངས་ཁ་ཅིག་གི་ལབ་ན་ད་རང་སོ་སོ་གི་ཡང་ནང་མི་མང་ལོས་ལ་དཔག་པ་གི་ཨ་ནི་འདི་བྱས་ན་འགྲིག་གི་རེད། ཨ་ནི་ངེད་ཀྱི་དེ་ལ་ཁ་ཅིག་ཡོད་ལབ་ན་འདི་ཚང་མ་ཆུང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 ་ཅིག་ད་ཌེ་ཟར་ཊི་འདྲ་བོ་བྱས་ནས་ད་མངར་མོ་ཁ་ལག་ཟ་ཚར་བའི་གི་རྗེས་ལ་ཡང་མངར་མོ་ཟ་ཡ་གི་ཡོད་བྱས་ནས་ཨ་ནི་ངེད་ཀྱི་དེ་ཆུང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 ་གཏུབ། ཨ་ནི་དེ་ཚང་མ་གཏུབ་ཚར་བའི་རྗེས་ལ་ཨ་ནི་འགྱིག་ཤོག་ནང་ལོགས་ལ་ཡ་ཚང་མ་གཅིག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 ་གཏུབ་ནས་ཨ་ནི་ངེད་ཀྱི་ང་རང་ད་ལྟ་དགོས་ཡ་དང་སང་ཉིན་གནངས་ཉིན་ཉི་མ་གསུམ་གྱི་ནང་ལོགས་ལ་དགོས་ཡ་གི་ཟ་ཡ་དེ་ངེད་ཀྱི་དེ་གྲང་གློག་ནང་ལ་ཚད་ཅིག་ཕར་བཞག་ཨ་ནི་དེ་ལྷག་མ་དེ་ཚང་མ་ངེད་ཀྱི་ཨ་ནི་འཁྱག་སྒམ་ནང་ལ་ཕར་བདག་བཞག་གི་ཡིན། ཨ་ནི་དེ་སོ་སོ་ཟ་ཡ་གི་དུས་ཚོད་དེ་ཁ་ལག་ཟ་ཚར་བའི་རྗེས་ལ་ཨ་ནི་རྐང་གཉིས་གཉིས་མར་བཏོན། ཨ་ནི་ཁ་ལག་ཟ་ཚར་བའི་རྗེས་ལ་ཨ་ནི་ཟ་ན་ཨ་ནི་ཏག་ཏག་བྱེད་ཀྱི་རེད། ཨ་ནི་ངས་དེ་ལ་ཡ་ཀེག་དེ་ཨ་ནི་དེ་རིང་ཀེག་དེ་བཟོས་ཚར་བ་ཡིན། ཨ་ནི་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། ཨ་ནི་ཉི་མ་བཟང་།